ད་འདིའི་ཆགས་པ་ལ་དང་ཁྱེད་ཅག་འདི་གཉིས་འདུག་ཨ། དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཐུབ་རྒྱུ་ཅིག་ཡིན་ན། ལྟ་བའི་ཐོག་ནས་ཆགས་པ་གོ་ནུས་ཤིག་དང་གཅིག་ཡོང་བསྡད་ཀྱི་འདུག་ཨ། ད་གིན་གོང་ལ་ཞུས་པ་ནང་བཞིན་བཤད་ནས་ཁོ་བདེན་ཡོད་ཞུས་ནས་འགྲིག་གི་མ་རེད། ཁོ་རང་བཞིན་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་དུ་ཡོད་རེད། སྣང་ནས་མི་མཐུན་པ་རེད་བསམ་བསམ་དེ་འདྲས་ཀྱི་སྟེང་ནས་སྒྱུ་མ་ལྟ་བུ་ལྟ་སྟངས་གཅིག་གི་སྟེང་ནས་ཆགས་པ་འགོག་སྟངས་གཅིག་བྱས། ད་ཡང་འདི་འདྲས་ཀྱི་གོ་བ་དང་གཅིག་རིགས་པའི་སོ་ནས་གལ་མེད་པ་ཡིན་ན། གོ་རིགས་དམིགས་བསལ་གལ་མེད་པ་ཡིན་ན། ཨ་ནི། འདོད་ཡོན་གྱི་ཉེས་དམིགས་བསམ་བློ་བཏང་པའི་སྒོ་ནས། ད་འདོད་ཡོན་ཟེར་ཡ་དེ་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཡིན་པ། འོ་ད་འདི་འདྲས་ཀྱི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ཁོ་ལ་ཆགས་པའི་ཆགས་པ་ལྡོག་སྟངས་ཅིག་བཤད་བསྡད་ཀྱི་འདུག་ག། ད་དེ་འདྲས་དེ་འདོད་པའི་ཉེས་དམིགས་བསམ་པའི་སྒོ་ནས་ཨ་ནི་དེ་ལྡོག་སྟངས་དེ་འོ་ད་འདི་ཆགས་བསྡད་ཀྱི་ཡོད་ད། འོ་འདི་ཡིན་རེད་ད། ད་འདི་ཡན་ཆད་ལ་ཡང་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་གཉིས་བྱས། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་གཅིག་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་གཉིས་ཡོད་པའི་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་ཆ་ཚང་ཕྱིན་པ་རེད། འདི་ཡན་ཆད་ལ་ཡ། ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དངོས་ཟེར་ཡ་གཅིག་དང་། དེའི་བསླབ་བྱ། ཨ་ནི་རྐྱེན་ངན་ལམ་ཁྱེར་ཟེར་ཡ་གཅིག་འདུག་བྱས་ནས་ཁག་གཉིས་ན་ཕྱེས་སོང་ང་། ད་འདི་བར་དུ་རྐྱེན་ངན་ལམ་ཁྱེར་དེ་ད། ད་འདི་ནས་མར་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་འདི་ལ་ཡང་མཉམ་གཞག་གི་གནས་སྐབས་སུ་སྦྱོང་ཚུལ་གཅིག་དང་། རྗེས་ཐོབ་ཀྱི་གནས་སྐབས་སུ་སྦྱོང་ཚུལ་གཅིག་བྱས་ནས་གཉིས་ཡོང་བསྡད་ཀྱི་ཡོད་རེད། ད་འདི་མཉམ་གཞག་གི་གནས་སྐབས་སུ་སྟོང་ཉིད་སྒོམ་སྟངས་འདི་ད། སྟོང་ཉིད་སྒོམ་སྟངས་བཤད་བསྡད་ཀྱི་ཡོད། ད་འདི་ཏོག་ཙམ་ཁྱེད་རང་ཚོ་ཁག་པོ་བྱེད་ཀྱི་ཡོད་དེ། མར་གསན་བཞག་ན་འགྲིག་གི་ཡོད་རེད། སྨོན་ལམ་ཡག་པོ་རྒྱོབ། ཇོ་ང་ཚོ་གོ་བ་ཤོག་བསམ་བསམ་བཏང་བཞག་ན། ད་འདི་མ་གོ་བ་དེ། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོས་གོ་རྒྱུ་ཚོར་རྒྱུ་རྩ་བ་ཉིད་ནས་མེད་དུ་འཇོག་གི་དཔེ་ཆ་ཅིག་བརྩམས་པའི་བཟོ་བྱས་བྱས་ང་ཚོ་མ་གོ་བའི་བཟོ་མེད་མ་ད། ང་ཚོ་སློབ་གཉེར་རྩ་བ་ཉིད་ནས་རྒྱག་མྱོང་མེད་ཙང་ཨ་ནི་ང་ཚོ་མ་གོ་བ་ཆགས་སོང་བ་རེད་མ་གཏོགས་གཅིག་གིས་དངུལ་ཆུ་ཐོགས་མེད་བཟང་པོ་ཡར་ཞུ་ཡ་ཡོད་མ་ད། ཁོང་དབུ་ལ་ཡར་མ་ཡོང་མ་གཏོགས་གཅིག་གིས་དཔེ་ཆ་གོ་རྒྱུ་ཚོར་རྒྱུ་མེད་རྒྱུ་ཞིག་བརྩམས་ཤག་བྱས་ནས་འདི་ཟེར་གྱི་ཡོད་མ་རེད། ད་ང་རང་ཚོ་ཆུ་ཚད་དཔེ་སྐྱོ་ཐག་རེ་ཆོད་ནས། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་ངོས་ནས་བཤད་ན་ད་འདི་ལས་ཅིག་ཁ་གསལ་རེ་ཅིག་ད་ཅིག་གོ་བདེ་རེ་ཅིག་རྩ་བ་ཉིད་ནས་ཧ་ལམ་དཔེ་གསུང་ཡ་མེད་པ་འདྲ་པོ་ཅིག་གི་ཐོག་ནས་གསུངས་བཞག་རེད། གསུངས་བཞག་རེད། ད་ཡིན་ནའི་ང་ཚོ་འདི་ཏོག་ཙམ་ཅིག་དཀའ་ལས་ཁག་པོ་རེ་ཆགས་ཡོང་གི་འདུག་བ། དེ་སོང་ད་ངས་འདི་ནས་མར་ཞུ་གི་ཡིན་ད། ད་འདི་མཉམ་གཞག་གི་གནས་སྐབས་སུ་བྱས་རེད། མཉམ་གཞག་གི་གནས་སྐབས་སུ་དུ་ད་མཉམ་གཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ། ད་འདུག་སེ་ལབ་བཤད་འགྲིག་གི་མི་འགྲོ། ཕལ་ཆེར་འདི་ས་བཅད་འདུག་སེ་ཡིན་ན་འགྲིག་གི་ཡོད་ས་རེད། འདི་མཉམ་གཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་བྱས། འདི་གཤམ་དེ་གཅིག་ཡོད། འདི་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་བྱས་ནས་གཉིས་སྦྱངས་བཞག་འགྲིག་གི་འདུག་བ། ད་མཉམ་གཞག་ནམ་མཁའ་ལྟ་བུའི་སྟེང་ནས་དབུ་མའི་ལྟ་བ་སྐྱོང་ཚུལ་དེ་ག་འདྲས་ཅིག་རེད་ཟེར་ནས་ལབ་པ་ཡིན་ན། ཇི་ལྟར་སྣང་བ་འདི་དང་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཞེས་ཚིག་འདི་ལྗིད་པོ་ལྗིད་པོ་ཞེ་པོ་ཅིག་རེད་ཤག་གནད་འགག་ཆེན་པོ་ཞེ་པོ་ཅིག་བརྩམས་ཤག་དེ་བྱས། སེམས་ཙམ་པའི་ལྟ་བ་ལ་སྦྱངས་ནས་འགྲེལ་ནས་ལས་མཉམ་གཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཞིག་ཡོད་དེ་མི་བཟོ་བྱས། རྣལ་འབྱོར་དབུ་མ་རང་རྒྱུད་པའི་ལུགས་ལ་སྦྱར་བྱས་ནས་ལས་ཁོ་སྦྱར་སྟངས་ཤིག་ཡོད་དེ་མི་བཟོ་གཅིག་བྱས། ཐལ་འགྱུར་བའི་ལུགས་ལ་སྦྱར་བྱས་ནས་ལས་ཁོ་སྦྱར་སྟངས་ཤིག་ཡོད་དེ་མི་བཟོ་གཅིག་གཅིག་ཡོང་བསྡད་ཀྱི་འདུག་བ། ད་ཐོག་མ་དེ་སེམས་ཙམ་པའི་ལྟ་བ་ལ་སྦྱངས་བྱས་མཉམ་གཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྐྱོང་ཚུལ་ཟེར་དེ་ག་འདྲས་ཅིག་རེད་ཟེར་ན་ལབ་པ་ཡིན་ན། ད་འདི་འདིར་ལྟ། ཇི་ལྟར་སྣང་བ་འདི་དང་རང་གི་སེམས་ཞེས། ད་འདི་རང་གི་སེམས་རེད་དོ། གང་གི་སེམས་རེད་དོ། རང་རེད་འདུག་གས། འོ་དེ་བྱས་ན་ཁྱེད་རང་ཚོ་འདི་བྲིས་པ་རེད། ངས་འདི་ནང་ལ་གང་བྲིས་ཤག་འདི་ནོར་བ་རེད། རང་གི་སེམས་རེད་ད། ཇི་ལྟར་སྣང་བ་འདི་དང་རང་གི་སེམས་ཞེས། ད་ང་ཚོ་གཅིག་ཕྱི་ལོགས་དེ་གཅིག་ད་ག་ཚོད་རེད། གཅིག་ཀུན་རྫོབ་ཀྱི་སྣང་བ། བཟང་པ་ངན་པ་རྟག་པ་མི་རྟག་པ་བདེ་བ་སྡུག་བསྔལ་ཞེས་ནས་དངོས་གནས་དཔེ་གཅིག་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ལ་འཆར་བསྡད་ཀྱི་ཡོད་རེད་པ། ང་ཚོ་སྣང་བ་འདྲ་མི་འདྲ་མང་པོ་ཞེ་པོ་འཆར་བསྡད་ཀྱི་ཡོད་རེད་ཟེར་ཡ་འདི་ང་ཚོ་གཅིག་མྱོང་བའི་སྟེང་ནས་ར་འཕྲོད་སྡོད་ཡག་གི་སྣང་བ་ཅིག་རེད་མ་གཏོགས་གཅིག་གིས་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་སོགས་བཤད་ཅིང་སྔ་མོ་འདས་ཚར་བའི་གནས་ཚུལ་བཤད་སྡོད་ཡག་སོགས་འདྲ་ད། མ་འོངས་པ་ན་ལོ་གཅིག་གཅིག་མ་མ་གཅིག་གཞུག་ལ་འབྱུང་གི་རེད་ཟེར་དེ་འདྲ་གི་གནས་ཚུལ་མ་ཡིན་པ། ང་ཚོ་ད་ལྟ་ད་ལ་ཚོར་བ་དངོས་ཀྱི་ཐོག་ལ་མྱོང་སྡོད་ཡག་གི་མྱོང་བ་རང་གི་ཐོག་ནས་ར་འཕྲོད་སྡོད་མཁན་གྱི་ད་སྣང་བ་ཟེར་ཅིག་ང་ཚོས་དེ་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ལ་སྐབས་རེ་སྐབས་རེ་སེམས་ནང་ལ་སྐྱིད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་སེམས་ནང་ལ་མ་སྐྱིད་པ་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་བཏང་སྙོམས་པ་ཞིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མིག་གིས་གཅིག་མཐོང་བསྡད་ཀྱི་ཡོད་རེད། ཨ་མཆོག་གིས་གཅིག་གོ་བསྡད་ཀྱི་ཡོད་རེད། ལྕེ་ཤེས་ཀྱིས་གཅིག་མྱོང་བསྡད་ཀྱི་ཡོད་རེད། སྣ་ཤེས་ཀྱིས་གཅིག་མྱོང་བསྡད་ཀྱི་ཡོད་རེད། ང་ཚོ་ལ་ཡང་ཡུལ་སྣང་གི་སྣང་བ་འདི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཤར་བསྡད་ཀྱི་འདུག་ག། དེ་འདྲའི་སྣང་བ་འདི་གས་གཅིག་ག་ནས་བྱུང་བ་རེད། ག་འདྲས་ཞིག་རེད་ཟེར་ནས་བཏགས་དོན་དུ་མ་སོང་ནས་གཅིག་བཙལ་མཁན་ཡིན་ན། ཕྱིའི་གཅིག་ད་ག་ཚོད་རེད། གཅིག་གཟུང་བའི་སྟེང་ནས་སྣང་བ་འདི་འདྲ་ཞིག་རེད་ཟེར་ཡག་ཅིག་དང་ཕྱི་རོལ་ཡུལ་གྱི་དོན་སྟེང་ནས་ཕར་ངོས་ནས། གཟུང་འཛིན་ཕྱི་རོལ་གྱི་ཐོག་ནས་སྐྱེས་བསྡད་ཡོད་ཀྱི་སྣང་བ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ཇི་ལྟར་སྣང་བ་འདི་དག་ག་རེ་ཆགས་བསྡད་ཀྱི་རེད་ཟེར་ན་དེ་ཐམས་ཅད་ལོ་གང་ག་རང་འཛིན་མཁན་གྱི་སེམས་དེ་དང་བདག་ཉིད་གཅིག་པའམ་རང་འཛིན་མཁན་གྱི་སེམས་དེའི་ཐོག་ནས་མར་ཤར་བསྡད་ཀྱི་ཞིག་རེད། ད་འདི་བཤད་དུས་ག་རེ་ཟེར་གྱི་ཡོད་རེད་ཟེར་ན་ང་ཚོ་གོ་བདེ་པོ་བཤད་ན་ང་ཚོའི་བདེ་བ་དང་སྡུག་བསྔལ་དེ་སྐྱིད་མ་སྐྱིད་ཀྱི་རྣམ་གཞག་ཆ་ཚང་ལོ་གནས་ཚུལ་འདི་གའི་གང་ག་འདི་གའི་ཆ་ཚང་ལོ་གང་ག་ནས་ཡོང་གི་རེད་ཟེར་གྱི་འདུག་ན། རང་གི་སེམས་ཀྱི་ནང་ནས་མར་བཟོས་ཤོར་ཆགས་བསྡད་ཡོད། སེམས་ཀྱི་སྣང་བ་ཤར་ནས་དེ་ནས་མར་བཟོས་བསྡད་ཡོད་ཆགས་བསྡད་ཡོད་རེད་མ་གཏོགས་གཅིག་ཕྱི་ལོགས་ཀྱི་གཅིག་སྐྱིད་པོ་གཅིག་དང་མ་སྐྱིད་པོ་གཅིག་ང་ཚོའི་སེམས་ནང་ལ་ཡར་འཛུལ་རྒྱུ་མ་རེད། སེམས་ཀྱི་ནང་ལ་སྐྱིད་མ་སྐྱིད་ཀྱི་གནས་ཚུལ་གྱི་སྟེང་ནས་ཨ་ནི་ཕྱི་རོལ་ཡུལ་ལ་སྐྱིད་མ་སྐྱིད་ཀྱི་གནས་ཚུལ་དེ་སླེབས་བསྡད་ཀྱི་ཡོད་རེད་ཟེར་ནས། འོ་ད་འདུག་བྱས་ནས་ལབ་སྟངས་གཅིག་བྱས། སྣང་སྲིད་པའི་ཆོས་ཐམས་ཅད་ལ་གང་ག་རང་འཛིན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་བསྡད་ཡོད་རེད། སེམས་ཀྱི་སྣང་ཆ་ཙམ་དུ་གྲུབ་བསྡད་ཡོད་རེད། ཨ་ནི་སེམས་ཀྱི་ཁོ་རའི་རང་འདྲ་གཉིས་པ་འཕོས་བསྡད་པའི་བཟོ་ཞིག་ད་དེ་འདྲ་ཅིག་གི་སྟེང་ནས་གྲུབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ན་སེམས་ཁོ་རང་ག་འདྲ་རེད་ཟེར་ལབ་ཡོང་དུས་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་གསུངས་པ་རེད་ད། ད་སེམས་ཉིད་གདོད་མ་ནས་སྤྲོས་པའི་མཐའ་དང་བྲལ་བ་ཟེར་དུས་གདོད་མ་ནས་ཀུན་བརྟགས་ཀྱི་སྤྲོས་པའི་མཐའ་དང་བྲལ་བ་ཟེར། འོ་ད་ཅིག་ཀུན་བརྟགས་པ། ད་འཇུག་གཞི་རང་མཚན་གྱིས་གྲུབ་པའི་སྟོང་པ་ཟེར་ན་ཡང་འདྲ། ཕྱི་རོལ་དོན་གྱིས་སྟོང་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ཀུན་བརྟགས་ཀྱིས་སྟོང་པ། འོ་དེ་སྟོང་པའི་སྟོང་པ་ཆགས་དེ་གི། ད་འདུག་བཞག་ན། ད་འདི་མ་ལུགས་སྦྱང་དེ་ཆགས་སོང་ང་། ད་ཇི་ལྟར་སྣང་བ་འདི་དང་རང་གི་སེམས། སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ་ཟེར་ཡ་དེ། རྣལ་འབྱོར་དབང་མོ་རང་རྒྱུད་པའི་ལུགས་ལ་སྦྱར་ན། སློབ་དཔོན་ཞི་འཚོ་དཔོན་སློབ་ཀྱིས་གསུངས་པ་ནང་བཞིན་བྱས་ནས་དེ་འདྲས་ཀྱི་ཐོག་ནས་སྦྱར་བ་ཡིན་ན། སྣང་སྲིད་པའི་ཆོས་ཐམས་ཅད་ལ་གང་ག་ཕྱི་རོལ་གྱི་གཅིག་གི་གཟུང་དོན་ཕྱི་རོལ་གྱི་སྟེང་ནས་སྐྱེས་ཏེ་འཇོག་ཕྱི་རོལ་གྱི་སྣང་བ་རྩ་བ་ཉིད་ནས་ཡོད་མ་རེད། ཐམས་ཅད་ལ་གང་ག་རང་འཛིན་པའི་སེམས་མམ་རང་སྣང་མཁན་གྱི་སེམས་འདིའི་བདག་ཉིད་ཀྱི་ཐོག་ནས་མདོར་ན་ཕྱི་ལོགས་དེ་གཅིག་སྐྱིད་མ་སྐྱིད་དེ་བཟང་དང་ངན་གྱི་གནས་ཚུལ་འདྲ་མི་འདྲ་ཞེ་པོ་ཅིག་ང་རང་ཚོ་ཨ་མཆོག་ནང་ལ་གོ་བསྡད་ཀྱི་ཡོད་རེད། མིག་གིས་མཐོང་བསྡད་ཀྱི་ཡོད་རེད། དེ་གས་གང་ག་ཕ་གིའི་ཕྱི་ལོགས་དེ་ནས་ཡུལ་སྟེང་ནས་ཚུར་ཐོན་ཀྱི་ཡོད་རེད། ནང་སེམས་ཀྱི་གནས་ཚུལ་འམ་སྣང་ཆ་དེ་མར་ཕྱི་ལོགས་ལ་མར་ཐོན་བསྡད་ཀྱི་ཡོད་རེད། འོད་དེ་མ་སོང་ནས་མར་རྒྱབ་བསྡད་ཀྱི་ཡོད་རེད་ཟེར་ན་དེ་མར་རྒྱབ་བསྡད་ཀྱི་ཆགས་བསྡད་ཀྱི་ཡོད་རེད། རང་འགྲེལ་གཉིས་པ་མར་འཕོས་བསྡད་ཀྱི་ཆགས་བསྡད་ཡོད་རེད་ཟེར་བས། འདི་རེད། ད་འདི་འདྲ་ཡིན་པ་ཡིན་ན་སེམས་ཁོ་རང་ག་འདྲ་རེད་ཟེར་ན་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། ཕྱི་གཟུང་བས་བསྡུས་པའི་ཆོས་ཐམས་ཅད་ལ་གང་ག་རང་བཞིན་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་བསྡད་ཡོད་རེད། ཕྱི་རོལ་དོན་དུ་རྩ་བ་ཉིད་ནས་གྲུབ་བསྡད་ཡོད་མ་རེད་ཞེས་ལབ་ཡོང་དུས། སེམས་ཙམ་པ་དང་ཐུན་མོང་དུ་འགྲོ་བསྡད་མཁན་གྱི་ཆོས་ཀྱི་བདག་མེད་རགས་པའི་རྣམ་གཞག་དེ་བྱས། ད་སེམས་ཁོ་རང་གདོད་མ་ནས་སྤྲོས་པའི་མཐའ་དང་བྲལ་བསྡད་ཡོད་རེད། བདེན་པར་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། གདོད་མ་ནས་རང་བཞིན་གྱིས་སྔ་མོ་སྔ་མོ་ནས་ཁོ་བདག་ཉིད་རེད་མ་ཐག་ནས་བདག་ཉིད་ཐོག་མ་ཐག་ནས་ཁོ་གང་ཞིག་ཡོད་པ་ཆགས་མ་ཐག་ནས་བདེན་པར་གྲུབ་པས་སྟོང་བསྡད་ཡོད་རེད་ཞེས་ལབ་ཡོང་དུས། དབུ་མ་རང་རྒྱུད་པའི་རྣལ་འབྱོར་དབུ་མ་རང་རྒྱུད་པ་ལ་ཏག་ཏག་ཕྱིན་སོང་བ། འདི་སྦྱར་སྟངས་གཅིག་རེད། ད་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་བྱས་ནས། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་སྦྱར་བ་ཡིན་ན། ཇི་ལྟར་སྣང་བ་འདི་དག་རང་གི་སེམས་བྱས། ཇི་ལྟར་ཞེས་ལབ་དུས་ད་ང་ཚོ་ད་ལྟ་ཅིག་དཀར་དམར་སྣ་ཚོགས་པ་བདེ་སྡུག་བཟང་ངན་སྣ་ཚོགས་པ་རྣམ་གཞག་མང་པོ་ཞེ་པོ་ཅིག་ང་ཚོས་བཤད་ཐུབ་ཀྱི་ཡོད་རེད། ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ། དགོང་དག་མར་ཉལ་ཚར་ནས་ལས་སེམས་ཀྱི་ནང་ལ་ཡང་གཉིད་ལམ་བཤད་ནས་ཡིད་ཤེས་རྟོག་པ་ལ་སྣང་ཚུལ་སྣ་ཚོགས་པ་ཅིག་གི་སྟེང་ནས་ང་ཚོ་བདེ་སྡུག་བཟང་ངན་གྱི་རྣམ་གཞག་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་པ། དེ་དག་ཐམས་ཅད་ལོ་གང་ག་ཕར་བརྟགས་ཤིང་དཔྱད་སོང་ན་ག་འདྲ་ཅིག་རེད། ག་འདྲ་ཅིག་གི་ཐོག་ནས་ཡོད་རེད། ཡོད་སྟངས་ག་འདྲ་རེད། ག་འདྲ་སེ་ཡོད་པ་ཆགས་པ་རེད་ཟེར་ནས་ཟེར་གྱི་འདུག་ན། རང་གི་སེམས། རང་འཛིན་རྟོག་པའམ་རང་གི་སེམས་དེ་ཕར་བཏགས་པ་ཙམ་ཞིག་རེད། ཕར་བཟོས་ཤིང་འཇོག་ཅིག་རེད། ཕར་ཀུན་བཏགས་ཤིང་འཇོག་ཅིག་རེད། རྟོག་པས་བཏགས་པ་ཞིག་རེད། དཔེར་ན་ཆོས་ཐམས་ཅད་སྟོང་པ་བཏགས་ཉིད་ཀྱི་སེམས་ཁོ་རང་ཡང་ག་འདྲ་རེད་ཟེར་ན་སེམས་ཉིད་གདོད་ནས་སྤྲོས་པའི་མཐའ་དང་བྲལ། སེམས་ཁོ་རང་ཡང་གདོད་མ་ནས་རྟོག་པས་བཏགས་ཤིང་འཇོག་ཅིག་རྟོག་པ་གཞན་དག་ཅིག་གིས་བཏགས་ཤིང་འཇོག་ཆགས་བསྡད་ཀྱི་རེད། ད་དེ་རྟོག་བཏགས་ཀྱི་རྟེན་འབྲེལ་འདུག་སེ་ལབ་ན། ད་དཔལ་ལྡན་ཟླ་བ་གྲགས་པའི་ཐུན་མོང་མ་ཡིན་པའི། ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་རྟོག་བཏགས་ཀྱི་རྟེན་འབྲེལ་གྱི་མཉམ་གཞག་ནམ་མཁའ་འདོད་པའི་སྟོང་ཉིད་སྐྱོང་ཚུལ་འདི་གང་འགྲོ་བསྡད་ཀྱི་རེད། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཞེས། དེ་འདྲས་ཅིག་ཤེས་ནས། རྣལ་འབྱོར་པའི་ལུགས་ཀྱི་འགྲོ་སྟངས་དེ་གཅིག་ཤེས། རྣལ་འབྱོར་དབུ་མ་རང་རྒྱུད་པའི་ལུགས་ཀྱི་འགྲོ་སྟངས་དེ་གཅིག་ཤེས། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་འགྲོ་སྟངས་དེ་གཅིག་ཤེས་བྱས། དེ་འདྲས་ཅིག་གི་སྟེང་ནས། གཟུང་བས་བསྡུས་པའི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་དེ་གས་གཅིག་ཤེས། འཛིན་པས་བསྡུས་པའི་མིག་རྣ་བ་སྣ་ལྕེ་ལ་སོགས་པའི་ཆོས་འདི་དག་ཐམས་ཅད་ལོ་གང་ག་མཚན་མ་ཡིད་ལ་མི་བྱེད་པ། གཟུང་འཛིན་མཚན་མ་རྣམས་ཡིད་ལ་མི་བྱེད། གཟུང་འཛིན་ཡིད་ལ་མི་བྱེད་ཟེར་གྱི་ཡོད་མ་རེད་ད། གཟུང་འཛིན་མཚན་མ་བདེན་གྲུབ་ཀྱི་མཚན་མ། འོ་དེ་ཡིད་ལ་མི་བྱེད་པ་བདེན་པས་སྟོང་བ། དེ་འདྲས་ཅིག་སྒོམ་སྡོད་མཁན་དེ་ལ་ཡང་མཉམ་གཞག་ནམ་མཁའ་འདོད་པའི་སྟོང་ཉིད་སྐྱོང་ཚུལ་ཡིན་ཞེས་ནས་ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཞེས་ནས་འོ་འདི་གསུང་གི་ཡོད་ད། འདི་ཅིའི་ཕྱིར། འདི་མཉམ་གཞག་ནམ་མཁའ་འདོད་པའི་སྟོང་ཉིད་ཀྱི་སྐྱོང་ཚུལ་དེ་བཤད། འདི་ཚིགས་བཅད་གཉིས་ཡོད་རེད། འདི་གཉིས་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་ཟེར་དེ་རེད་ད། འདི་འདོད་ཆགས་སྒྱུ་མར་ལྟ་ཚུལ་དང་ཞེ་སྡང་སྒྱུ་མར་ལྟ་ཚུལ་ཞེས་ནས་འདོད་ཆགས་སྐྱེས་ཡིན་པའི་ཁ་ཐུག་ལ་ཡང་སྒྱུ་མ་ལྟ་བུའི་སྣང་གནས་མི་མཐུན་པའི་གོ་བ་གཅིག་གི་སྟེང་ནས་འདོད་ཆགས་ལ་ཁ་གཏད་བཅག་སྟངས། ཞེ་སྡང་སྐྱེས་ཡིན་པའི་ཁ་ཐུག་ལ་ཡང་སྒྱུ་མ་ལྟ་བུའི་སྣང་གནས་མི་མཐུན་པའི་ལྟ་བ་གཅིག་གམ་གོ་བ་གཅིག་གི་སྟེང་ནས་ཞེ་སྡང་ལ་ཁ་གཏད་བཅག་སྟངས། ཞེ་སྡང་ལམ་དུ་འཁྱེར་སྟངས། ཞེ་སྡང་མེད་པ་བཟོ་སྟངས་འདི་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་སྒྱུ་མ་ལྟ་བུའི་གོ་བ་དང་སྒྱུ་མ་ལྟ་བུའི་ལྟ་བ་ཟེར་ལབ་དུས་ད་ལྟ་ང་ཚོ་ལ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་ང་། ཨ་ལས་ང་ཚོ་དབུ་མ་ལྟ་རྒྱུ་རེད། འོ་ད་སྒྱུ་མ་ལྟ་བུ་སྒྱུ་མ་ལྟ་བུ་རང་རེད། ཨ་ནི་མགོ་གཡོག་ཡ་ཅིག་མ་གཏོགས་ག་གེ་ཅིག་མ་བྱུང་བ་རེད། མགོ་གཡོག་ཁོ་ནས་ལས་གཅིག་བྱས་ན་ནི་ཁེ་བཟང་ཅིག་གཅིག་བྱས་ན་ནི་མདོག་སྐྱོན་ཞིག་ཟེར་དེ་རེད། ཨ་ཙི་སྐུ་ཚེ་བཞུགས་སྐུ་ཚེ་བཞུགས། ད་ང་ཚོ་ནང་ཚགས་སུ་ད་ཡིན་ད། ད་འདི་སྒྱུ་མ་ལྟ་བུའི་གོ་བའམ་སྒྱུ་མ་ལྟ་བུའི་སྣང་གནས་མི་མཐུན་པ་བདེན་སྟོང་སྒྱུ་མ་ལྟ་བུའི་གོ་བའམ་བདེན་སྟོང་སྒྱུ་མ་ལྟ་བུའི་ཉམས་ལེན་གྱི་སྟེང་ནས་འདོད་ཆགས་ལམ་དུ་འཁྱེར་སྟངས་དེ་རེད། ད་འདི་འདྲ་ཟེར་གྱི་ཡོད་ད། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱངས་ཀྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མི་ལྟ་ཞིང་། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་ང་ཚོ་ཡུལ་ཡིད་དུ་འོང་བ་དེ་མཐོང་ཡོང་དུས་སེམས་དེ་དེ་ངོ་དེ་ཕར་འཇགས་འགྲོ་ཉེན་སོ་ཞིག་ཨ་ལས་ཨང་དང་པོ་དེ་ཨ་ཙི་འདི་ཡག་པོ་ཞེ་པོ་འདུག་ཨ་ཟེར་ཟེར་ཅིག་བསམ་བློ་ཅིག་འཁོར་བ་རེད་བ། འདི་ནས་འདིའི་གཞུག་དེ་ལྟ་སྐྱོར་རྒྱབ་ལྟ་སྐྱོར་རྒྱབ་ལྟ་སྐྱོར་རྒྱབ་འདུག་ད་ཨོ་འདི་ལས་སླ་པོ་ཞིག་མ་འདུག་འདི་དགའ་རོགས་ཞིག་འདུག་ཨ་ཟེར། འདི་ལྟ་ཞེ་པོ་ཞིག་འདུག་པས་ཟེར་ཟེར། ཨ་ནི་བསམ་བློ་དེ་ཡར་ཡར་ཆེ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 ར་འགྲོ་ཨ་ཞིག་གང་འཚམ་ཅིག་ནས་ཨ་ནི་འདི་ང་ཅིག་གཞུང་རོགས་བྱས་ན་ས་ཨོ་ད་འདི་རེད་ད། ཨ་ནི་གང་འཚམ་ཅིག་ནས་ཅིག་འདི་ག་ཚད་རེད། གོང་བཅད་ཀྱི་རེད། ག་འདྲས་རེད། ཨ་ནི་འདི་རག་ཡག་གི་ཐབས་ཤེས་ལ་ཡ་ཨ་ནི་ག་བ་རྒྱག་གི་སུ་འདྲ་ད་ཅིག་འདྲ་མ་འདྲ་མང་པོ་ཞིག་འགྲེལ་པ་ཞེ་པོ་ཅིག་བཙལ། ཁོའི་དོན་དག་ལ་ཅིག་བརྩོན་འགྲུས་ཞེ་པོ་ཅིག་ད་བརྩོན་འགྲུས་ཞེ་པོ་ཙམ་ཅིག་འདོད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད། ད་ང་ཚོས་ཡིད་དུ་འོང་བའི་དངོས་པོ་དེ་ལ་མཐོང་ཡོང་དུས་དབྱར་དུས་ཀྱི་འཇའ་ཚོན་ནང་བཞིན་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད་གསུངས་པ་རེད་ད། འཇའ་ཚོན་ཟེར་ཡ་དེ་ཁོ་ཤར་བསྡད་པའི་ཁ་ཐུག་དེ་མིག་ལ་མཛེས་པོ་ཅིག་དང་ཡིན་མདོག་ཁ་པོ་ཅིག་ཡོད་རེད་དེ། ཁོ་ཁྱུག་ཙམ་མ་གཏོགས་བསྡད་ཀྱི་མ་རེད། ང་ཚོ་ཡིད་དུ་འོང་བའི་དངོས་པོ་དེ་ཚོ་མཐོང་ཡོང་དུས་ཁ་སང་ངས་ཁྱེད་རང་རྣམ་པ་ཞལ་ཤོབ་ཏུ་ཙམ་ཅིག་ཞུས་ཡིན་པ། དེ་རིང་དེ་ཁྱིམ་ཚང་འདི་ནང་ལ་གསར་པ་སླེབས་བསྡད་པའི་ཁ་ཐུག་དེ་སྐེ་ལ་གཡོག་ཡ་དེ་ཁ་བཏགས་རེད་ཤག་ཚིག་དང་པོ་དེ་བཀྲ་ཤིས་བདེ་ལེགས་རེད་ཤག་ཕ་གིའི་ཁ་གདན་གསར་པ་བཏིང་ཤག་མདོ་ས་གདན་འདི་བཏིང་ཤག་སྒོ་རའི་ནང་དུ་རྐུབ་བཀྱག་མང་ང་ཞིག་འདུག་སྒྲོག་ཙེ་མང་ང་ཞིག་འདུག་ཚལ་སྣེ་ཁ་མང་ང་ཞིག་འདུག་ཨ་མོ་ཞེ་པོ་ཞིག་འདུག་ག་དེ་རིང་ཡིད་དུ་འོང་མཐོང་སོང་ངོ་། ཨོ་ང་ཁྱིམ་ཚང་ཡག་པོ་ཅིག་ནང་སླེབས་ཤག་འགྲིག་ཤག་ཨ་ཟེར་ཅིག་ཡིད་དུ་འོང་ཞིག་མཐོང་སོང་ང་། དེ་ནས་ཉི་མ་གཅིག་བསྡད། ཉི་མ་གཉིས་བསྡད། ཉི་མ་གསུམ་གཏོང་དུས་དུ་གྲོས་ས་ནང་ཞིག་རེད་བྱས་བྱས་ཨ་ནི་ཅིག་བཏང་གི་འདུག་ག་ད་ང་གཏོང་མྱོང་མེད། ད་ང་གྲྭ་པ་ཡིན། ད་ཡང་ཞལ་ཤོབ་དེ་དེ་ཞུས་ནི་མ་གཏོགས་ཡང་ཁ་ཤས་གཉིད་ཆོས་རྒྱག་འདུག་ཨ། ཁ་ཤས་ཆོས་ཀློག་གི་བསྡད་ཤག་ཆོས། གྲོལ་ས་ཡིན་ཟེར་ནས་ཅིག་བཤད་ཀྱི་ཡོད་རེད། ཨ་ནི་དངོས་གནས་གྲོལ་ས་རང་རེད། ཨ་ནི་གྲོལ་ས་བཏང་ཚར་དུས་དུའང་ཨ་ནི་ཁ་སང་དེའི་སྒོ་རའི་ནང་ལ་སྒྲིག་ཤིང་ཉོག་གི་སྒྲོག་ཙེ་དེ་གས་ད། ཨ་ནི་གཅིག་གི་ཚལ་འདྲ་མ་འདྲ་དེ་གས་ད། ཨ་ནི་ད་ག་ནང་བཞིན་གྱི་དུང་ཕི་འདྲ་མ་འདྲ་རྐུབ་བཀྱག་འདྲ་མ་འདྲ་ཁ་གདན་འདྲ་མ་འདྲ་དངུལ་ཕོར་ཐུང་དུ་བརྩི་གི་འདུག་ཞེ་པོ་འདུག་བ། ད་གཞུག་གུ་དེ་རྐུབ་བཀྱག་དེ་ག་ས་ར་ཅི་ནས་ཡག་པ་རེད། སྒྲོག་ཙེ་དེ་གས་ག་ས་ར་ཅི་ནས་ཡག་པ་རེད། གདན་ཙེ་དེ་ག་ས་ར་ཅི་ནས་ཡག་པ་རེད་ཟེར་དུས། ཨ་ནི་སྐྱིད་པོ་རང་མི་འདུག་བ། ད་བསམ་བློ་བཏང་ཉིན་ནི་ཉོབ་ཡག་ཞིག་འདུག་བ། ཨོ། ད་དེ་ཉུང་རེ་ཉུང་རེ་ཟེར་ག་མཚམས་ཅིག་ནས་ཡ་དེ་ལོང་དེ་ངས་ཁ་གདན་ལེན་ཉིན་ལེན་ཟེར་ལབ་ན། ད་ཁ་གདན་དེ་དེའི་སྒོ་ཞིག་འདུག་བ། ག་མཚམས་ཅིག་ནས་ཁ་སང་ཅིག་ཕ་གིའི་མང་གི་དཔེ་ཅིག་ཡན་སེ་དེ་འདྲ་བརྒྱབ་ནས་རྫིག་པོ་ཞེ་པོ་ཅིག་རྣམ་ཐར་བཏང་གི་དེ་ནས་བཏུང་སྡོད་ཡག་གི་དཀར་ཡོལ་ཆེན་པོ་དེ་ལེན་ཉིན་ལེན་ཟེར་ལབ་རེད་བ་ད། དེ་བཞིན་དུ་གང་ག་ཕར་སྐྱེལ་དགོས་དུས་ད་ཁ་སང་ཁ་ཉིན་ཉི་མ་དང་པོ་ཉིན་ག་མཐོང་དུས་ཡིད་དུ་འོང་དེ་བསྡད་མི་འདུག་བ། འཇའ་ཚོན་ནང་བཞིན། འཇའ་ཚོན་ནང་བཞིན་དཔེ་ཡལ་སོང་ང་། དངོས་གནས་བྱས་ན་ཉི་མ་གསུམ་ཙམ་ཅིག་གི་གཞུག་གུ་ནས་ཧ་གོ་གོ་ཚོད་ཅི་རེད་ཤག་དེ་དེ་གང་ཞིག་ག་རེ་ན་ཧ་གོ་གི་མི་འདུག་བ། ད་དུང་དབྱིངས་རིག་ཞེ་པོ་ཅིག་ཕར་འདུག་ག་ཅིག་འདུག་ག་ང་རང་གོ་བའི་ཁྱིམ་ཚང་ནང་ཞིག་རག་སོང་ཞེས། དངོས་གནས་བསམ་བློ་བཏང་ཉིན་ཡིན་ན་ཉི་མ་གསུམ་ཙམ་ཞིག་ནས་ཧ་གོ་ཡ་ཅིག་ད་རེད་ཤག་ཨོ་ད་འདི་རྒྱུ་ཅིག་ལ་ཡ་ཉུང་ཉུང་རེ་ཞེ་པོ་ཆགས་སོང་བ། ད་འདི་འདྲའི་གོ་ཐོས་ཅིག་གང་ལ་ཡ་ཁ་གདན་གོ་ཐོས་རེ་བཤད་ར། ཨ་ནི་ཅོག་ཙེ་སྤོར་ཀྱོག་གི་བཞག་བྱས་བཞག་འདུག་ག་དེ། ཨ་ནི་མི་འདུག་ག་ད་དེ་རྙོག་དྲ་རེད་ཤག་ཉ་ལ། ད་དེ་ནས་དེ་གའི་གང་སུ་སུས་བཟོ་ར་བ་དེ་ན་ལས་སུ་ཨ་ནི་ཤི་ནས་གོ་ཚ་ཕིང་ཚ་ཡིན་ཚ་ནི་ཚེ་རྩ་བྱས་ད་དེ་ནས་དེ་ག་ལས་རྒྱག་ར་བ། དངོས་གནས་བྱས་ན་དབྱར་དུས་ཀྱི་འཇའ་ཚོན་ནང་བཞིན་རེད། དངོས་གནས་ཉི་མ་གསུམ་ཙམ་ཅིག་འཇའ་ཟུག་སོང་བ་དེ་ཁྱིམ་ཚང་དེ་ནང་ལ་འཇའ་ཟུག་ནས་གཞས་རྣམ་དག་ཁོ་རེ་སྐད་ཆ་མ་གཏོགས་བཤད་མི་འདུག་ག་དགོང་དག་ད་དེ་སྤུ་གུ་ཕར་གཉིད་ཅོག་རྒྱབ་དུས་ད་ཉལ་རོགས་བྱེད་ན་བསམ་ད་དུང་གཞས་མ་རྫོགས་པ་བསྡད་འདུག་ག་ཉི་མ་གསུམ་གྱི་གཞུག་གུ་འཇའ་དེ་དཔེ་ཡལ་རྗེས། ད་ཨ་ལེ་ཅིག་རྒྱང་རིང་སྡུག་ཅག་ཞེ་པོ་དེ་ནས་ཤོང་ཅིག་མ་བྱས་ན་ད་ཨོ་ཙི་རེད་དེ། ཨ་ནི་གཞུག་གུ་དེ་ཅིག་ཚུར་དང་པོ་ཡོང་བསྡད་པའི་ཁུ་ཐུག་དེ་ཅིག་ཁ་བཏགས་གཡོག་ཞེ་པོ་ཅིག་བྱས་བཀྲ་ཤིས་བདེ་ལེགས་ལབ། གཞུག་གུ་དེ་སྐད་དང་སྐད་ཆོག་དབང་སྐད་ཕྱིན་རྒྱུག་སྐད་མ་ཟེར་ལབ་སོང་ཨ་ནི་ཚར་སོང་བ། ཨེ་རྙོག་དྲ་འདུག་བ། འོ་འདུག་སེ་རེད། དངོས་གནས་བསམ་བཏང་ཉིན་ཡིན་ནི། དངོས་གནས་བསམ་བློ་བཏང་ཉིན་ཡིན་ནི་ཅིག་ཁོག་ས་རེད། ཁོག་པ་ཅིག་བསམ་བློ་བཏང་ཉིན་ཁྱེད་ཚང་ཅིག་ཁོག་པ། ཨ་ནི་ང་ཚོ་གྲོང་གསེབ་ལ་ཁྱིམ་ཚང་ཞེ་པོ་ཅིག་ཡོད་རེད་ཟེར་ད་ངས་ཤེས་ཀྱི་མེད་དེ་ནི་ཟེར་གྱི་འདུག་མག་པར་ཞིག་ལན་གཅིག་བྱས་པ་ན། ཉི་མ་དང་པོ་ཉིན་ག་བྱས་པ་ན་གཉིས་པའི་ཉིན་ག་བྱས་པ་ན་གཅིག་ལ་ཡང་ཤོལ་ལ་ལག་པ་འཐམ་བཅུག་གི་ཟེར་བ། རྨོ་པ་རྒྱག་ཤོལ་ཡོད་རེད་བ། ད་དངོས་གནས་བསམ་བློ་བཏང་ཉིན་ཡིན་ནི་ད་བྱུང་ཚར་མ་སོང་ཨ། ཨོ་ད་ང་འདི་བསྐུར་ཡ་རེད་ཤག་བསམ་ཡ་དེ་རེད་འདུག་ག་ད། དེ་ད་དུང་གཅིག་མིན་ཁོ་རའི་བསམ་ན་ལ་སྙིང་ཆགས་ད་སེང་གེ་རང་རེད་བ། དངོས་གནས་བྱས་ན་ཆུ་རྒྱུན་ཡོད་མ་ད་དེ་དཔེ་ཉོབ་ཆ་སེ་རིམ་དུ་ཡོད་རེད་དེ་ད་དུང་། ད་དུང་མི་དགའ་ན་རེ་ཤུགས་ཆེ་བྱས་བྱས་ད་གཅིག་རེད། ད་འདི་གས་ང་ཚོ་འདུག་ཟེར་ཡ་གཅིག་ཁ་ཤོ་ལོ་བྱས་གཅིག་ལྟོས་ད། སེམས་ཀྱི་ནང་ནས་གཅིག་འཛིན་སྟངས་ལ་ཞག་པོར་བྱས་བྱས་དངོས་གནས་བྱས་ན་སྡུག་བསྔལ་མྱངས་རེས་བྱས་ཐོག་རེད་པས་ཉོབ་ཆ་སེ་རིན་དུ་ཡོད་རེད་དེ། ད་དུང་དགའ་པོར་ཤུགས་ཆེ་ད་གཅིག་ང་ཤུགས་ཆེ་བྱུང་སོང་ཁྱིམ་ཚང་བྱུང་སོང་བསམ་ས་དེ་འདྲའི་དགའ་པོར་བྱས་བྱས་སེམས་ཀྱི་ནང་ནས་དགའ་སྣང་ལ་ཤུགས་ཆེ་བྱས་སྡོད་དོ། ཨ་ནི་ད་ག་ནང་བཞིན་ཡག་པོ་ཡོད་པའི་བཟོ་ཆགས་འགྲོ་གི་འདུག་དངོས་གནས་བྱས་ན་དེ་རྒྱབ་ཞུ་གི་ད་ཡོད་མ་རེད། ད་དཔེ་ཆ་ལྟ་ཉིན་གཅིག་དངོས་གནས་བསམ་བཏང་ད་གོ་ལོག་རེད། དངོས་གནས་གོ་ལོག་རེད་དེ། ཧང་སང་གོ་ལོག་རེད། ད་འདིའི་ད་ལྟ་གསུང་གི་འདུག་དབྱར་གྱི་དུས་ཀྱི་འཇའ་ཚོན་ནང་བཞིན་བྱས་ནས་འཁྱུག་ཞག་རེད། དེ་ནས་ཡལ་འགྲོ་གི་རེད་ནི། ག་ཚོད་ནས་རྦད་དེ་ཡལ་འགྲོ་གི་རེད། ད་རྦད་ཡལ་འགྲོ་གི་རེད། ཆོ་རྒྱུ་ནི་ཡོད་མ་རེད་ད། དང་པོ་དེ་མཐོང་ཡོང་དུས་ད་ཕ་ཆོས་གཉིས་ཀ་ལོ་གང་ག་ཅིག་ཆགས་ཞེན་ཅིག་དབང་དང་ལས་དབང་ཡིན་མདོག་ཁ་པོ་ཞིག་མཐོང་། གཟུགས་པོ་ཐུང་ཐུང་རེད་གང་ག་ཅིག་ཡིན་མདོག་ཁ་པོ་ཞིག་མཐོང་། ཨ་ནི་གང་འཚམ་ཅིག་ནས་གཟུགས་པོ་དེ་རྩ་མེད་སོར་ཆགས། མདོག་ངན་པ་ཞེ་པོ་ཅིག་ད་ཕར་བལྟས་དེ་ནས་རེ་བ་ཞེ་པོ་ཅིག་ཐོག་པའི་མདོག་ངན་པ་ཞེ་པོ་ཅིག་ད་དུང་དེ་འདྲ་ལ་ཡ་གཅིག་ཞབས་ཕྱི་རེ་ཞུས་བྱས་པའི་སེམས་ལ་དེ་དེ་ཁོག་བྱེད་ཅིག་འདོད་པ་ཞིག་དགོས་ད་ཁྱེད་ད་རེད། དངོས་གནས་བྱས་ན་བྱུང་ཚར་མ་སོང་ང་། འོ་དེ་འདྲ་རེད་ད། འདི་དབྱར་དུས་ཀྱི་འཇའ་ཚོན་ནང་བཞིན་ཡིན་ས་དུ་འོ་ཐུག་སུ་ད། ཆོ་ཡོད་མ་རེད་ད། ཆོ་དངོས་གནས་ཡོད་མ་རེད་ད། ད་ཡིན་ནའི་ཨ་ལེ་ང་ཚོ་མི་ཚེ་ཐུག་སྐྱེལ་ཁ་ཞིག་རེད། མ་སྐྱེལ་བ་ཐབས་ཤེས་ཡོད་མ་རེད། ད་མ་ནི་གང་གས་ནི་འབྱུང་གི་མ་རེད། སྦྱོང་རོགས་བྱས་ན་ད་གང་གས་བྱེད་ཀྱི་རེད། དེ་སྐྱིད་ཤོས་རེད། དེ་འབྱུང་གི་མ་རེད། གང་གས་འབྱུང་མ་ད་མ་ནི་ཤི་བ་ལས་དཔྲལ་ཀོ་ཏིས་སུ་གོ་རེད་མ་གཏོགས་ཅིག་དེ་གང་གས་ཁ་ཡོད་ཚད་གང་གས་གྲྭ་པ་ནི་བྱེད་ཐུབ་ཀྱི་མ་རེད་ད། དེ་ཁོ་རང་ཁོ་རང་ལ་དཔག་པའི་བཟོ་ལྟ་བསོད་ནམས་ཤིག་གོ་རེད་དེ། ལས་སླ་པོ་ཡོད་མ་རེད་དེ། ཡང་གྲྭ་པ་ནི་ལས་སླ་པོ་ཡོད་མ་རེད་ཟེར་ལབ་དུས་ད་གྲྭ་པ་ནི་དཀའ་ལས་ཁག་པོ་ཡོད་དེ་རེད་ཟེར་གྱི་མེད་ད། ཁོ་སྐྱིད་པོ་ཡོད་ཙང་སྐྱིད་པོ་ལ་ཡོད་ཡག་དཔག་པའི་བསོད་ནམས་ཤིག་བསགས་དགོས་རེད་པ། ཁོ་ཞེ་པོ་ཅིག་རེད། དངོས་གནས་རེད། དེ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་འདུག་ག་བསོད་ནམས་ཞེ་པོ་ཅིག་བསགས་རྒྱུ་ནི་མ་གཏོགས་ད་ག་པ་ག་ཡོང་ཡ་ཡོད་མ་རེད་དེ། གང་གས་ཡོང་ཡ་ཡོད་མ་རེད། སྟོང་ཉིད་ནས་ཡོང་ཡ་ཡོད་མ་རེད། འོ་ད་དེ་འདྲས་རེད། ང་རང་ཚོ་མི་ཚེ་འདི་འཇའ་ཚོན་རེད་དོ་རེད་མི་འདུག་ལྟོས་ཨ། འོ་འདུག་སེ་རེད། ཨ་ནི་གཞུག་གུ་དེ་ཁ་སང་ང་ཚོ་ཞལ་ཞུ་གི་ནས་བཤད་ནས་ང་ལྕང་མ་ད་ག་རང་གི་འོག་ནས་རྒྱས་སོང་ང་ཟིག་ཟེར་བ། འོ་ད་དེ་རེད། གཞུག་གུ་གཞུག་གུ་དེ། གཞུག་གུ་གཞུག་གུ་དེ་འོ་འདུག་ཆགས་ད། ལྕང་མ་ད་ག་རང་གི་འོག་ནས་ངའི་འཇའ་དེ་ཡལ་སོང་ང་ཟེར། ད་དབྱར་དུས་ཀྱི་འཇའ་ཚོན་ནང་བཞིན་རེད། དངོས་གནས་རེད། དེ་ཚོ་གང་ག་ཚོད་ཟེར་ན་ད་ཁྱུག་ཙམ་ཁྱུག་ཙམ་རེད། ཞེན་ཆགས་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཞེས་ད་ཆགས་ཞེན་མ་བྱེད་གསུངས་པ་རེད་ད། དེ་གཅིག་བྱས། ད་འདི་ནས་ཞེ་སྡང་སྒྱུ་མ་ལྟ་བུ། སྒྱུ་མ་ལྟ་བུ་གོ་བ་གཅིག་གི་སྟེང་ནས་ཞེ་སྡང་ལམ་དུ་ཁྱེར་ཚུལ་དེ་རེད། སྡུག་བསྔལ་སྣ་ཚོགས་རྨི་ལམ་བུ་ཞིག་ལྟར། སྣང་ཡང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྡང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད་ད། ད་ང་ཚོ་སྡུག་བསྔལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་པ། དངོས་གནས་ཅིག་ནད་ན་ཚའི་སྡུག་བསྔལ་འཕྲད་བསྡད་ཀྱི་ཡོད་རེད། ཆམ་མ་ཚང་གི་སྡུག་བསྔལ་འཕྲད་བསྡད་ཀྱི་རེད། དཔལ་འབྱོར་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཡང་དོའང་ཅིག་སོ་སོའི་བསམ་ཡུལ་ལས་མེད་ནས་དོའང་མིའི་མིང་ཆད་འདྲ་བྱེད་ཅིང་ཡང་ཆག་སྒོ་ཞེ་པོ་ཅིག་ཕོག་བསྡད་ཡོད་སོང་འདྲ། ད་གྱོད་ཁ་མཆུ་རུ་ཞེ་པོ་ཅིག་ཐུག་བྱས་ད་ང་ཚོ་རྣམ་སྨིན་སྣ་ཚོགས་ཞེ་པོ་འཕྲད་བསྡད་ཡོད་རེད་པ། ད་དེ་འདྲའི་ཁ་ཐུག་དེ་སླེབས་དུས་དང་ཚུར་བསམ་བློ་ནང་ལ་ཡོད་དུས་འཇོག་གི་སེམས་སྐྱིད་པོ་སྣང་བ་སྐྱིད་པོ་དེ་བདག་པོ་རྒྱག་ཐུབ་ཀྱི་མི་འདུག་དཔེ་དེ་ཁོས་དཔེ་ནེམ་ཡོང་ནས་དཔེ་དེ་གྱུར་ནས་ཨ་ནི་ཅིག་བསམ་བློ་གཏོང་ཞེ་པོ་ཅིག་མ་ཤེས་མཁན་དེ་འདྲ་ཡིན་ན་ཨ་ནི་གང་ཚ་གང་ཚ་ནས་རང་ཤི་ཡག་སོང་རེད། ཐབས་སྐྱོ་པོ་ཞེ་པོ་ཅིག་དགོས་འདུག་ག་ད་དེ་འདྲའི་ཁ་ཐུག་དེ་སླེབས་དུས་དང་སོ་སོའི་ཅིག་ཕ་གིའི་སྣང་བ་སྐྱིད་པོ་དེ་མ་བརླག་པ་བྱས་ནས་བདག་པོ་བརྒྱབ་ནས་ཉར་ཐུབ་ཡག་གི་ཆེད་དུ་ད་འདི་འདྲའི་བསམ་བློ་བཏང་དགོས་རེད་གསུངས་པ་རེད་ད། འདི་འདྲའི་བསམ་བློ་བཏང་དགོས་རེད། ཁོ་དཀའ་ངལ་བྱུང་བ་བྱུང་ཚར་རེད། ད་བཟོ་ཐབས་ཟེར་མཁན་ཡོད་མ་རེད། ཡིན་ན་ཡང་སེམས་ཀྱི་ནང་ལ་ཡང་ཅིག་དཔེ་བཟོད་ཐབས་མེད་པ་ལྟ་བུ་ཞིག་དང་བཅོས་སུ་མེད་པ་ལྟ་བུ་ཞིག་གི་སྟེང་ནས་བསམ་བློ་གཏོང་གི་བསྡད་པ་ཡིན་ན། ཨ་ནི་ལུས་ཀྱི་ཐོག་ལ་དཀའ་ངལ་བྱུང་བ་དེ་ཨ་ཅང་ཅང་སེམས་ཀྱི་ཐོག་ལ་ཡང་དཀའ་ངལ་ཅིག་འཁྱེར་ཞིག་ལྡོག་ཕྱོགས་ཉིས་བརྩེགས་སུ་ཆགས་སོང་ང་། ད་ལུས་ཀྱི་ཐོག་ལ་དཀའ་ངལ་འཕྲད་པ་རེད། ཁྱིམ་ཚང་ནང་ལ་དཀའ་ངལ་འཕྲད་པ་རེད། བཟོ་ཐབས་ཟེར་མཁན་ཡོད་མ་རེད། འཕྲད་ཚར་རེད་ད། ཡིན་ན་ཡང་སེམས་ཀྱི་ཐོག་ནས་ཁྱིམ་ཚང་ནང་དཀའ་ངལ་དེ་ལ་ཕར་གདོང་ལེན་བྱས་ནས་སེམས་ཀྱི་ནང་གི་སྣང་བ་སྐྱིད་པོ་དེ་མ་བརླག་པར་ཅིག་གི་སྟེང་ནས་བསྡད་ཐུབ་ན་དེ་ཁེ་བཟང་གཅིག་འདུག་ག་འོ་དེ་སྡོད་ཐུབ་ཀྱི་དགོས་རེད་གསུངས་པ་རེད། ད་དེ་དབུ་མའི་ལྟ་བའི་སྟེང་ནས་བཤད་བསྡད་ཡོད་རེད། ད་དེ་ང་ཚོ་གོ་ཁག་པོ་ཞིག་འདུག་ག་སྡུག་བསྔལ་སྣ་ཚོགས་རྨི་ལམ་བུ་བཞིན་ལྟར། རྨི་ལམ་བཏང་བ་ནང་བཞིན། མདང་དགོང་གཉིད་ལམ་ཛ་དྲག་པོ་ཞིག་བཏང་ཤེས་པའི་སུ་ཞིག་འོ་དེ་རིང་བསམ་བཏང་ཤེས་འགྲིག་གི་རེད་གསུངས་པ་རེད། ད་ད་ཡལ་རྒྱུ་ཡོད་རེད་གསུངས། ཨ་ནི་ང་ཚོ་མི་རྟག་པ་བསམ་བཏང་དང་འགྲིག་འདུག་ག་མི་རྟག་པ་བསམ་དང་བསམ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ད། ཕྱོགས་གཅིག་ནས་མི་རྟག་པ་བསམ་བློ་བཏང་ཐུབ་ན་ང་རྒྱལ་བཅག་ཐུབ་ཀྱི་རེད། ཕྱོགས་གཅིག་ནས་མི་རྟག་པ་བསམ་བློ་བཏང་ཐུབ་ན་སེམས་ཤུགས་སྤར་ཐུབ་ཀྱི་རེད། སོ་སོ་ལམ་འགྲོ་ཞེ་པོ་ཅིག་རྒྱུག་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་མི་རྟག་བསམ་བློ་བཏང་དགོས་རེད། མི་རྟག་པ་བསམ་བློ་མ་བཏང་བཞིན། ཨ་ནི་ང་ཚོ་ང་རྒྱལ་སྤོབས་པ་ཞེ་པོ་ཅིག་གིས་དེ་འདྲའི་གི་དབང་གིས་མི་ལ་མཐོང་ཆུང་བྱེད་ཀྱི་བསྡད། མི་ལ་རྡོག་རྫིས་གཏོང་གི་བསྡད། བརྙས་བཅོས་བྱེད་ཀྱི་བསྡད། ད་དེ་ཁོ་མ་ཡོང་པའི་ལས་ཀའི་བཟོ་ཆགས་འགྲོ་གི་འདུག་ཨང་། ང་ད་དེང་གི་འདུག་ག་ད་དེ་ལས་ཁ་ཐུག་དེ་སླེབས་དུས་དུའང་ངའི་ད་ལྟ་མཚན་སྙན་གྲགས་རེད། ངའི་རྒྱུ་དཔལ་འབྱོར་རེད། ངའི་བཀྲ་ཤིས་ལོ་ལེགས། ངའི་ལམ་འགྲོ་རྒྱུག་ཏུ་འགྱོ་དེ་མི་རྟག་པ་རེད་ཨ། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། ནམ་ཞིག་ན་ཁོ་མེད་པ་ཆགས་ཀྱི་རེད་ཨ། དུས་གཏན་དུ་ཐུགས་བདེ་གི་མ་རེད། ཡང་འདི་འདྲའི་ཁ་ཐུག་སླེབས་དུས་དང་ཡང་ང་མི་ལ་རེ་བ་ཞིག་རེད། ད་ད་ལྟ་ང་རང་ཨ་ལས་ཨོང་ཟེར་ཅིག་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་གྱི་དབང་གིས་ཨོང་ཟེར་ཆགས་འདུག་ད་འདིའི་ཁ་ཐུག་ལ་སྙེམས་ཆུང་བྱས་ནས། ངས་གང་ཐུབ་ཅི་ཐུབ་ཀྱིས་མི་ལ་རོགས་པ་བྱེད་ཐུབ་པ་ཞིག་མ་བྱུང་ཞིང་། ངའི་ལམ་འགྲོ་དེ་རྟག་པར་བཞིན་བསྡད་སྲིད་ཀྱི་མ་རེད། ཚེ་སྟོད་ལ་འགོ་ཁྲིད་མཐོ་པོ་ཞེ་པོ་ཅིག་རེད། མཚན་སྨད་ལ་ཡང་མི་གང་ག་དཔེ་མཐོང་ཆུང་ཤེས་ཤེས་སྡོད་ས་འདྲ་ཡོང་སྲིད་ཀྱི་རེད་པ། ནམ་རྒྱུན་དུས་རྒྱུན་དུ་སྐྱོར་བསྡད་ཡ་ད་ནི་ཕག་ཐུག་ནང་འདུག་མཐོ་བ་ཉིད་ཀྱང་མི་རིང་དུས་སུ་རྐང་པས་བསྣུན་པའི་བྲན་དུ་འགྱུར། མཐོ་པོ་ཞེ་པོ་བྱས་སྡོད་ཡ་དེ་གང་འཚམ་ཅིག་ནས་ཁོ་མི་ཚེ་སྒོ་ཤོག་ཅིག་ལོག་འགྲོ་དུས་དོ། མི་གང་གས་རྡོག་རྫིས་བཏང་སྡོད་ཡ་ཐུ་ལུ་རྒྱབ་སྡོད་ཡ་ཞིག་ཆགས་ཀྱི་རེད་གསུངས་པ་རེད། གཏན་འཁེལ་མེད་པ། མི་རྟག་པ་རུ་རྟག་པ་མིན་པ། ཁོ་གཅིག་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་དང་ཁོ་ང་རྒྱལ་བཅག་ཐུབ་ཀྱི་འདུག་ག་ད་སེམས་ཤུགས་ཞེ་པོ་ཅིག་ཆག་དཀའ་ངལ་གྱི་དཔེ་གཅིག་ད་ཞེ་པོ་ཅིག་བརྡུངས་བསྡད་པའི་ཁ་ཐུག་དེ་ཡང་མི་རྟག་པ་བསམ་བཏང་དགོས་རེད། ངའི་དཀའ་ངལ་དེ་ཡང་མི་རྟག་པ་རེད་ཨ། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད། དུས་གཏན་དུ་བསྡད་ཀྱི་མ་རེད། གནས་སྐབས་རེད་གནས་སྐབས། དེ་སང་ངས་ཞེ་པོ་དེ་འདྲའི་དཔེ་བཅོས་སུ་མེད་པ་ལྟ་བུ་ཞིག་དང་གཏན་དུ་བུར་ཅིག་གི་སྟེང་ནས་མྱ་ངན་འཁྱེར་དགོས་ཟེར་མཁན་མི་འདུག་ཁོ་ཁྱུག་ཙམ་ཞིག་རེད་དེ། དུས་ཚོད་ཅིག་རེད། ད་ཁོ་ཡུན་ཚད་ཞིག་རེད། དེ་ལ་ད་ཁོ་ཅིག་སྐྱོ་ནས་ཞེ་པོ་དེ་འདྲ་སྐྱོ་དགོས་ཟེར་མཁན་མི་འདུག་ག་འོ་ད་དེ་ནང་བཞིན་བྱས་ནས་འདི་བདེན་མེད་ཀྱི་བསམ་བློ་བཏང་དགོས་རེད་གསུངས་པ་རེད། ང་རང་གི་གཅིག་གི་ཕ་གིའི་སྡུག་བསྔལ་ཡིན་པ་གཅིག་གང་ལ་ང་རང་གི་སྡུག་བསྔལ་ཡིན་པར་བདེན་པ་འཛིན་པའི་བདེན་འཛིན་ཞིག་སྐྱེས། ལྟོས་ན་དེ་འདྲ་ཅིག་གི་སྟེང་ནས་ངའི་སེམས་ལ་ཕོག་ཐུག་ཞེ་པོ་ཅིག་སླེབས་དུས་ཡང་ཆགས་སོང་ང་། དེའི་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། མི་མཐུན་པའི་རྐྱེན་ངན་འདྲ་མི་འདྲ་འཕྲད་ཡིན་པའི་ཁ་ཐུག་ལ་ཡང་ཨ་ནི་ད་ང་རང་གི་འཁྲུལ་པ། ང་རང་སྐྱེ་བ་ཐོག་མ་མེད་པ་ནས་མ་རིག་པ་དང་དེའི་བག་ཆགས་དབང་གིས་འཁྲུལ་དུས་ཀྱི་ཆགས་དུས་ཀྱང་རེད། ང་ཚོ་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་གྱི་ནང་ལ་ཡང་། སོ་སོའི་སྐྱེ་བོའི་རྒྱུད་ལ་ཡང་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་པ། དེ་དག་ཐམས་ཅད་ལ་གང་གི་འཁྲུལ་པ་རྐྱང་རྐྱང་རེད་གསུངས་པ་རེད་པ། སོ་སོ་ཞེ་པོ་ཡིད་ཆེས་བྱེད་ཡག་ཅང་མི་འདུག་ག་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་རང་རྒྱུད་ལ་སྐྱེས་ཏེ་ཡོད་ན་ནི་གཅིག་རེད་མ་གཏོགས་གཅིག་གིས་དེ་དག་གང་གི་འཁྲུལ་པ་རྐྱང་རྐྱང་རེད་གསུངས་པ་རེད། དེ་སོང་ཞེ་པོ་དེ་འདྲ་གི་བདེན་ཡིད་བཅོས་ནས་གཏན་འཁེལ་བ་གཅིག་དང་བཅོས་སུ་མེད་པ་ལྟ་བུར་གཅིག་གི་སྟེང་ནས་ཚུར་སོ་སོ་ལ་སྡུག་བཏང་དགོས་ཟེར་གལ་ཡོད་མ་རེད། ད་དེ་བཅོས་རྒྱུ་ཡོད་རེད་བསམ་བསམ་བཏང་བཞག་ན་ག་འགྲིག་འགྲིག་འདུག་ག་འོ་དེ་བསམ་གཏོང་ཤོག་གསུངས་པ་རེད་ད། འོ་ད་འདི་རེད། ད་འདི་བར་དུ། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གཉིས་ཀ་ཕྱིན་པ་རེད། འདི་ཡན་ཆད་ལ་ཡང་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་དེ་ཕྱིན་པ་དང་བྱང་ཆུབ་སེམས་བསྐྱེད་སྟངས་སྐྱེ་ཚུལ་དེ་འདུག་སྐྱེ་དགོས་རེད་ཞེས་ནས། ད་ནི་བརྗོད་བྱ་ནང་དོན་རེད་དེ་སྤྱོད་འཇུག་ནང་ནས་བཤད་ཤོད་ད་ག་རང་ལ་བསྡད་ཤིག་ཡོད་ད། ད་ག་རང་བསྡད་ཤིག་ཡོད་རེད། ད་འདི་ནས་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་ནས་བསླབ་བྱ་ག་འདྲ་ཞིག་བསླབ་དགོས་རེད། དཔེར་ན་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་ཡིན་ན་བསླབ་བྱ་ག་རེ་ག་རེ་བྱེད་དགོས་རེད། སློབ་གྲྭ་འདིའི་ནང་ལ་འཛུལ་བ་ཡིན་ན་སློབ་སྦྱོང་ག་རེ་ག་རེ་བྱེད་དགོས་རེད། དགོན་པ་འདིའི་ནང་ལ་འཛུལ་བ་ཡིན་ན་ག་རེ་ག་རེ་བྱེད་དགོས་རེད། ཡང་མིན་ན་དཀོན་གཉེར་བྱེད་དགོས་རེད་པས། ཡང་མིན་ན་དཔེ་ཆ་ལྟ་དགོས་རེད་པས། ཡང་མིན་ན་འདུལ་བ་མཆོད་པ་བཤམས་མཁན་དེ་འདྲ་བྱེད་དགོས་རེད་པས། ག་རེ་བྱེད་དགོས་རེད། འོ་དེ་ནང་བཞིན་བྱས་ན་ད་ང་ཚོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་རེད། བྱང་ཆུབ་སེམས་བསྐྱེད་ཚར་སོང་ད་ག་རེ་བྱེད་དགོས་རེད་ཟེར་ན་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་བསླབ་དགོས་རེད་ཞེས་ནས། ད་འདི་ནས་མ་འཇུག་པའི་སྡོམ་པ་བསླབ་བྱ། བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་སྟངས་ཕར་ཕྱིན་དྲུག་གི་ཉམས་ལེན་འདི་བཤད་བསྡད་ཀྱི་ཡོད་ད། སྦྱིན་པ་གཏོང་སྟངས་ཚུལ་ཁྲིམས་སྲུང་སྟངས་འདིའི་སྐོར་བཤད་བསྡད་ཀྱི་ཡོད་རེད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཞེ་བསང་ཞིག་ཕེབས་ཤག་ན་ད་ཞེས་པ། ཐུགས་རྗེ་ཆེ་ཐུགས་རྗེ་ཆེ།